འདས་ཟིན་པའི་སྤྱི་ལོ་2124ལོ་ནི་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་གཏོང་བའི་ལོ་ཞིག་ཆགས་ཡོད་པ་མ་ཟད། བཙན་བྱོལ་ནང་གི་བོད་མིའི་ཐོག་ཀྱང་དེ་མཚུངས་ཀྱི་དཀའ་ངལ་སྤྲོད་བཞིན་པ་རེད། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་དང་གཏམ་བརྗོད་རང་དབང་། ཤེས་ཡོན་སློབ་གསོ། བོད་རིགས་རྒྱ་སྒྱུར་དང་རིག་གཞུང་མཉམ་བསྲེས་སོགས་ལ་ཕྱོགས་ཡོངས་ནས་ཤུགས་སྣོན་བརྒྱབ་ནས་བོད་མིའི་གཞི་རྩའི་ཐོབ་ཐང་དང་རང་དབང་ལ་བཙན་གནོན་གཏོང་བཞིན་པ་རེད། དེ་བཞིན་བོད་མིའི་ཆོས་དད་རང་དབང་ལ་ཉེས་འཛུགས་ཆེན་པོ་འཕྲད་བཞིན་པ་དང་། འདས་ལོའི་ཟླ་བ་གསུམ་པར་སྐོང་ཚོགས་བྱས་པའི་རྒྱ་ནག་གི་ཚོགས་འདུ་གཉིས་ཟེར་བའི་ཐོག་རྒྱ་ནག་གཞུང་གིས་གུང་ཁྲན་ཏང་གི་འདུ་ཤེས་འཛིན་སྟངས་དང་བོད་བརྒྱུད་ནང་བསྟན་གཅིག་མཐུན་ཡོང་རྒྱུར་ཤུགས་སྣོན་བརྒྱབ་ནས། རྒྱལ་ཁབ་ཀྱི་ཆོས་ལུགས་དང་ཆོས་ལུགས་ཀྱི་བྱེད་སྒོར་སྟངས་འཛིན་བྱེད་བཞིན་པ་དང་། འཐབ་ཕྱོགས་གཅིག་གྱུར་དང་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱིས་དེའི་ཐད་ནུས་པ་ཧ་ཅང་ཆེན་པོ་བཏོན་བཞིན་ཡོད་པ་མ་ཟད། རྒྱ་ནག་རང་ཉིད་ཀྱིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་བ་ཡང་དེ་མདུན་གྲལ་དུ་བཞག་ཡོད་པ་རེད། བོད་ཕྲུག་འབོར་ཆེན་ཞིག་གཞུང་གཉེར་གྱི་གཏན་འཇགས་སློབ་གྲྭར་གཏོང་དུ་བཅུག་ནས། དེ་དག་ལ་རྒྱ་ནག་གི་སྤྱི་སྐད་སློབ་ཏུ་བཅུག་པ་དང་། དེ་བཞིན་བོད་པའི་དགོན་སྡེ་དང་སློབ་གྲྭ་མང་པོ་ཞིག་སྒོ་བརྒྱབ་ནས། བོད་ཕྲུག་སྟོང་ཕྲག་མང་པོ་སོ་སོའི་རིག་གཞུང་དང་སྐད་ཡིག་སློབ་སྦྱོང་བྱེད་ས་དང་ཁ་བྲལ་དུ་བཅུག་པ་རེད། སྔ་ལོའི་ཟླ་བ་8པའི་ནང་ཟི་ཁྲོན་ཞིང་ཆེན་རྔ་པ་དམུ་དགེ་དགོན་ནས་དགེ་འདུན་པ་ལྔ་བཙན་ཁྲིད་བྱས་པ་དང་། བཙན་གནོན་ཅན་གྱི་གཞུང་གཉེར་སློབ་གྲྭའི་གནས་སྟངས་ཀྱི་རྐྱེན་པས་ཁོ་ཚོས་ཆུ་ནང་དུ་མཆོངས་ནས་རང་ཤི་རྒྱག་རྩིས་བྱས་ཀྱང་། ས་གནས་མི་མང་གིས་བཀག་འགོག་བྱས་པ་རེད། བོད་མི་ཚོས་ཏག་ཏག་མི་གཅིག་པའི་བསམ་ཚུལ་བརྗོད་མཁན་ཚོས་གང་བྱུང་གིས་འཇུ་བཟུང་བྱེད་པ་དང་། བཀག་ཉར་བྱས་པ་མ་ཟད། གསང་བའི་ཐོག་ནས་ཁྲིམས་བཤེར་བྱས་ཏེ་གར་སོང་ཆ་མེད་དུ་འགྲོ་བ་སོགས་ཡ་ང་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། སྔ་ལོ་ཟླ་བ་གསུམ་པའི་ནང་རྔ་པ་ཀིརྟི་དགོན་གྱི་དགེ་འདུན་པ་པད་མ་ནས་༸གོང་ས་མཆོག་གི་སྐུ་པར་བཟུང་ནས་ཞལ་བཀོད་བྱས་པའི་དབང་གིས་རྒྱ་ནག་གཞུང་གིས་ཁོང་འཇུ་བཟུང་བྱས་པ་དང་། ཟླ་བ་དགུ་པར་རྒྱ་ནག་གཞུང་གིས་དགོན་པའི་སློབ་གྲྭ་སྒོ་བརྒྱབ་པའི་དབང་གིས་ངོ་རྒོལ་བྱས་པར་འཇུ་བཟུང་བཀག་ཉར་དང་ཁེར་རྐྱང་གིས་བཙོན་འཇུག་བྱས་པ་རེད། ཡིད་སྐྱོ་དགོས་པའི་གནས་ཚུལ་ཞིག་ནི། བོད་ཀྱི་དེད་དཔོན་མགོན་པོ་རྣམ་རྒྱལ་ལགས་ཟླ་བ་བདུན་རིང་བཀག་ཉར་ཁང་དུ་མནར་གཅོད་ཚད་མེད་ཕོག་ནས་གློད་གྲོལ་བཏང་རྗེས་རིང་པོར་མ་ཐོགས་པར་ཁོང་འདས་གྲོངས་སོང་ཡོད། ཁོང་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་བྱས་པ་ཙམ་གྱིས་ཀྱང་ཡ་ང་སྙིང་རྗེ་མེད་པའི་མནར་གཅོད་བཏང་ཡོད། ཁོང་འདས་གྲོངས་སོང་བ་དེས་རྒྱ་ནག་གཞུང་གིས་བཙོན་འཇུག་དང་མནར་གཅོད་ཀྱི་ཐབས་ལམ་བེད་སྤྱོད་བྱས་ཏེ། བོད་པའི་རིག་གཞུང་སྲུང་སྐྱོབ་བྱེད་མཁན་ཚོར་དྲག་གནོན་ཇི་ལྟར་བྱེད་ཀྱི་ཡོད་པ་དེ་གསལ་སྟོན་བྱས་ཡོད་པ་རེད། གཞི་རྒྱ་ཆེ་བའི་ལྟ་སྲུང་དང་ཞིབ་བཤེར་ལ་བརྟེན་ནས་བོད་མི་ཚོར་བཙན་གནོན་རང་བཞིན་གྱི་རྣམ་པ་ཞིག་བསྐྲུན་ཡོད། ཟླ་བ་གཉིས་པར་སྡེ་དགེ་སྐམ་ཐོག་ཆུ་མཛོད་འཛུགས་སྐྲུན་ལ་གཞི་རྒྱ་ཆེ་བའི་ཞི་རྒོལ་བྱས་རྗེས། རྒྱ་ནག་གཞུང་གིས་བོད་མི་སྟོང་ཕྲག་ལྷག་ཙམ་འཇུ་བཟུང་དང་བཀག་ཉར་བྱས་ཡོད། ཟླ་བ་ལྔ་པར་རྒྱ་ནག་གཞུང་གིས་ཁྲིམས་གཞི་གསར་པར་བརྟེན་ནས་རྒྱལ་ཁབ་ཀྱི་གསང་བ་ཞེས་པར་ཁ་གཡར་ནས། མང་ཚོགས་ཀྱི་རྒྱུན་ལྡན་གྱི་སྐད་ཆར་ཁྲིམས་འགལ་དུ་བསྒྱུར་ཆེད་བྱ་སྤྱོད་སྤེལ་དགོས་པའི་དབང་ཚད་སྤྲད་ཡོད་པ་དང་། དེ་བཞིན་མང་ཚོགས་ཀྱི་རིགས་རྫས་བསྡུ་རུབ་དང་ལག་ཐོགས་ཁ་པར་གྱི་ལྟ་རྟོག་མཉེན་ཆས་བཀོལ་སྤྱོད་དགོས་པ་སོགས། བོད་མི་ཚོས་རང་གིས་རང་ལ་ཁྲིམས་བཤེར་བྱེད་དགོས་པའི་བཙན་བཀའ་བཏང་ཡོད་པ་རེད། དྲ་ཐོག་དང་རྣམ་པ་གང་རུང་ནས་གཏམ་གླེང་བྱས་པ་དེ་དག་གིས་འཇུ་བཟུང་བྱ་རྒྱུའི་ཉེན་ཁ་གནས་ཡོད་སྟབས། འདི་ནི་མི་སྒེར་གྱི་གཏམ་བརྗོད་རང་དབང་ལ་རྡོག་རོལ་བཏང་བ་ཞིག་རེད། རྒྱ་ནག་གི་གཞི་རྒྱ་ཆེ་བའི་ཡར་རྒྱས་ཀྱི་ལས་གཞིས་རྐྱེན་པས་ས་ཁུལ་མང་པོ་གནས་སྤོ་བྱེད་དུ་བཅུག་ནས། མི་ལོ་སྟོང་ཕྲག་རིང་གི་སོ་སོའི་ཕ་ཡུལ་དང་ཁ་བྲལ་དགོས་བྱུང་ཡོད། 2024ལོ་ཁོ་ནར། སྨར་ཁམས་དང་སྐམ་ཐོག་སོགས་སུ་ཆུ་མཛོད་ཀྱི་ལས་གཞི་ཆེན་པོ་དེ་དག་གིས་ས་གནས་བོད་མི་འབོར་ཆེན་ཞིག་གནས་སྤོ་བྱེད་དུ་བཅུག་ཡོད་པ་མ་ཟད། ལས་གཞི་དེ་དག་ཉེས་འཛུགས་ཆེན་པོ་ཡིན་སྟབས། ཁོར་ཡུག་ལས་འགུལ་བ་མཚོ་སྔོན་ཚེ་རིང་ལགས་ནས་ཟི་ཁྲོན་ཞིང་ཆེན་ནས་ཁྲིམས་འགལ་ཐོག་བྱེ་མ་སྔོག་འདོན་དང་ལྐོག་ཟ་རུལ་སུངས་བྱས་པའི་གནས་ཚུལ་ཐེར་འདོན་བྱས་པའི་ཉེས་མིང་གི་འོག་ཁྲིམས་གཏུག་བྱས་པ་དང་། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་ཕུན་སུམ་ཚོགས་པའི་བོད་ཀྱི་ཆུའི་ཐོན་ཁུངས་དེ་དག་ཕྱི་འབྲེལ་གྱི་ལག་ཆར་བེད་སྤྱོད་བྱེད་བཞིན་པ་དང་། ས་གནས་བོད་མི་རྣམས་ལ་སྔར་བཞིན་ཆུའི་དཀའ་ངལ་འཕྲད་བཞིན་ཡོད། མདོར་ན། བོད་ཀྱི་ས་ཆ་དང་རིག་གཞུང་། འཚོ་གནས་སོགས་བློས་གཏོང་བྱས་ཏེ། རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་ཀྱི་དམིགས་འབེན་བཟུང་རྒྱུ་གཙོ་གནད་དུ་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་བོད་མིར་བཙན་གནོན་གཏོང་བའི་བྱ་ཐབས་དེ་རྒྱལ་མཚམས་ལས་བརྒལ་ཡོད་པ་དང་། བཙན་བྱོལ་དུ་ཡོད་པའི་བོད་མི་ཚོར་ཡང་ལྟ་སྲུང་དང་དྲ་རྒྱའི་འཇབ་རྒོལ་སོགས་ཀྱི་དཀའ་ངལ་སྤྲད་དང་སྤྲད་མུས་རེད། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་ནས། བོད་དོན་ལས་འགུལ་བར་དམ་དྲག་དང་། དེ་བཞིན་བོད་ཅེས་པའི་མིང་ཡང་བསྒྱུར་བཟོ་བྱེད་དགོས་པའི་དགོས་འདུན་འདོན་གྱི་ཡོད། རྒྱ་ནག་གི་བྱ་སྤྱོད་དེས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བ་མ་ཟད། རིག་གཞུང་རྩ་མེད་ཀྱི་ལས་འགུལ་ཞིག་ཀྱང་ཆགས་ཡོད་པས། རྒྱལ་སྤྱིའི་སྤྱི་ཚོགས་ནས་ཕྱི་འབྲེལ་གྱི་གནོན་ཤུགས་དང་ཉེས་ཆད། དེ་བཞིན་བོད་མིར་ཐད་ཀའི་རྒྱབ་སྐྱོར་སོགས་ཐག་གཅོད་རང་བཞིན་གྱི་བྱ་སྤྱོད་སྤེལ་ནས། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུར་རྒྱ་ནག་གཞུང་ལ་འགན་འཁྲི་འཁུར་དུ་འཇུག་དགོས་པའི་འབོད་སྐུལ་ཞུ་བཞིན་ཡོད།